མཉམ་པ་ལགས་སོ། ནང་ཚོགས་མི་ལྷན་རྒྱས་རྣམ་པ་ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ད་མཉམ་པ་ལགས་སོ། བཅར་མ་ཐུབ་ནས་རྒྱུན་རིང་པོ་དཀའ་རུ་ཕྱིན་སོང་། ནས་ད་ང་རང་ཚོ་ལྟ་བུ་བོད་པའི་ལས་འགུལ་སྤེལ་ས་རེད། ཕྱི་རྒྱལ་ཁག་གི་ལས་འགུལ་སྤེལ་ས་རེད། ད་དེ་འདྲའི་མང་པོ་ཅིག་བཏང་གནང་ཤག་དམིགས་བསལ་གྱི་ད་ལྟ་ད་ཨོ་སི་ཀྲི་ལི་ཡ་རེད། ཉེ་ཆར་ད་འགྲོ་བ་མིའི་ཐོབ་ཐང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ལས་འགུལ་སྤེལ་ཡོང་དུས། ནི་ས་གནས་ཁག་སོ་སོ་སོ་ལ་རེད་པ། ད་སྔོན་མ་ལྟ་བུ་ཡིན་ན་ལས་འགུལ་ལ་ད་ལྟའི་སྐབས་གོང་མའི་བཀའ་ཤག་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་ཚོ་ཡིན་པའི་སྐབས་སུ་ལས་འགུལ་སྤེལ་མཁན་རིགས་ཆ་ཚང་ལ་དུ་དབྱིན་ཇི་ཐོག་ནས་ལབ་ན་ཨེན་ཁ་རེཇ་མེན་ཊི་ལབ་ཀྱི་འདུག་ད་ཅིག་རྒྱབ་སྐྱོར་གྱི་རྣམ་པ་སྟོན་གྱི་ཡོད་རེད། སྲིད་གཞུང་ནས་ལས་འགུལ་སྤེལ་བ་དེ་ཅིག་ཆེ་མཐོང་དང་ལྡན་པ། ཡ་རབས་དང་ལྡན་པ། ཡུལ་ཁྲིམས་དང་མཐུན་པ་དེ་འདྲ་སྤེལ་དགོས་ཀྱི་རེད་ཟེར་ནས་ག་ཚད་སྤེལ་ཐུབ་ན་ཁོ་ཡག་ག་མ་གཏོགས་ད་སྡུག་ག་མེད་པ་དེ། དེའི་སྐབས་སུ་བཀའ་ཤག་གི་འཛིན་སྟངས་ལབ་དགོས་རེད་པས། ལྟ་བ་ལངས་ཕྱོགས་དེ་འདྲས་ཅིག་ཡོད་རེད། བྱས་ཙང་གི་ང་རང་ཚོ་མི་མང་ཡིན་ན་ཅིག་གོ་སྒྲིག་ཞུས་པ་ནང་བཞིན་གྱི་ཅིག་མི་ག་རུ་ག་ཚོད་འཛོམས་ཐུབ་ཀྱི་ཡོད་རེད། ད་ཕན་ཚུན་གཅིག་གཅིག་ལ་རེད་པ། བརྡ་བཏང་བྱས་ཡག་ཐག་ཆོད་ཡོང་གི་ཡོད་རེད། ནས་ད་ད་ལྟའི་ང་རང་ཚོ་ད་བོད་པའི་ལས་འགུལ་ག་པར་སྤེལ་པ་ཡིན་ན་ག་འདྲས་སྤེལ་པ་ཡིན་ན་རེད་པ། ནས་གཙོ་བོ་ད་ལྟའི་སྲིད་གཞུང་ད་སྤེན་པ་ཚེ་རིང་ཤེས་ན་མ་ཤེས་ན་ལྟ་བ་ལངས་ཕྱོགས་དེ་ད་ཡ་གི་ས་འོག་དར་ཐག་གཙོ་བོ་བྱས་པའི་ཟམ་གདོང་རིན་པོ་ཆེ་གི་ལྟ་བ་ལངས་ཕྱོགས་འཁྱེར་བསྡད་ཡོད་རེད། བྱས་ཙང་གི་ད་ཁོང་ཚོ་གི་ཡང་ད་ལྟ་བཀག་ཡ་གི་འབད་བརྩོན་མང་པོ་ཅིག་གནང་གི་ཡོད་རེད་བསམ་གྱི་འདུག་རེད་པ། གང་ཡིན་ཟེར་ན་དེ་སྔོན་མ་ག་རེ་བྱེད་ཀྱི་ཡོད་མེད་རེད་པ། ད་སྔོན་མ་ང་རང་ཚོ་2008་དུ་བ་ལ་བོད་ཕྱི་ནང་གཉིས་ནས་ལས་འགུལ་མང་པོ་ཅིག་སྤེལ་ཡོང་དུས། ད་ལྟའི་དེའི་སྐབས་སུ་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་དེ་འདོད་པ་ཡོད་ན་མེད་ན་མི་མང་གི་མཉམ་དུ་བྲོས་ཕྱིན་པ་རེད་ད། ང་ཚོ་མཚམས་མཚམས་ནས་དེ་འདྲའི་མེ་འཁོར་བབས་ཚུགས་དེ་འདྲ་ལ་ཡོང་ཡ་མར་ཡོང་ཡ་རེད་ད། མི་འཚང་ཁ་བརྒྱབ་བྱས་དེ་ནས་མི་ནང་ལོགས་ཡར་ཐིམ་བྱས་ཡར་ནང་ལོགས་བླུགས་བཞག་འདུག་བ། མཚམས་མཚམས་ནས་ཡར་འཛུལ་ཡ་ཡིན་ན་ཡང་མར་ཐོན་མཁན་མང་དྲགས་ནས་སོ་སོ་རྦད་མར་ཕྱི་ལོགས་ལ་སྐྱེལ་བཞག་གི་འདུག་བ། ད་འདི་ནང་བཞིན་བྱས་བྱས་མི་མང་གི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ནས་དེང་སང་ནང་བཞིན་སྤྱི་ཚོགས་དྲ་རྒྱ་དེ་ངན་ལོག་བརྒྱབ་ས་ད་ཞེ་པོ་མེད་དུས་ཨ་ནི་རྦད་དེ་མི་མང་ཚང་མ་ཕྱོགས་གཅིག་ལ་ཕྱིན་བྱས་2008་ལོ་ད་དགུ་གི་དེ་འདྲའི་གི་བར་ལ་ངོ་རྒོལ་ཞེ་པོ་ཅིག་བྱུང་བ་རེད་པ། ང་རང་ཚོ་མི་མང་གི་ཚོར་བ་ཤུགས་ཆེན་པོ་རྦད་ནང་མི་ཆ་ཚང་ཡོང་ཡ་དེ་འདྲའི་གི་ལས་འགུལ་དེ་འདྲ་མང་པོ་སྤེལ་བ་རེད། དེ་སྐབས་སུ་ད་བཀའ་མོལ་མང་པོ་ཅིག་བྱུང་ཡོད་རེད། ཡང་མི་མང་ལ་མགོ་སྐོར་བཏང་བྱས་རེད་པ། ངོ་རྒོལ་མ་རྒྱབ་རོགས་བྱེད་ཟེར་ལབ་དགོས་ན་ད་འགྲིག་གི་ཡོད་མ་རེད། རྒྱག་ཡོང་དགོས་རེད། ད་འབོད་སྒྲ་འདྲ་མི་འདྲ་མ་བསྒྲགས་རོགས་བྱེད། རྒྱ་མི་དང་ཁོར་ཡུག་ཡིན་ན་ཅིག་བསྐྲུན་ཤོག་ཟེར་ལབ་བྱས་ནི། དོ་ཞེས་དེ་ཡང་ཅིག་ལྟ་བ་ནས་གཞུང་གི་བཀའ་སློབ་ཡིན་མདོག་མདོག་ཅིག་ཧམ་པ་ཆེ་དེ་ཚོ་གི་སྐུ་མདུན་བཀའ་སློབ་ཡིན་མདོག་མདོག་བྱས་བྱས། ཨ་ནི་མི་མང་གི་ལས་འགུལ་འདི་རྩ་བའི་ད་འཛམ་བུ་གླིང་ཚང་མས་ང་ཚོའི་ལས་འགུལ་སྤེལ་ཡ་ལ་རྒྱབ་སྐྱོར་གནང་གི་ཡོད་རེད། དགོངས་པ་སྤྲད་ཀྱི་ཡོད་རེད། ས་ཆ་ག་པ་ལ་ཞུས་ན་དེ་ལ་གནང་གི་ཡོད་རེད། དུས་ཚོད་ག་འདྲ་ཅིག་ལ་ཞུས་ན་དེའི་སྐབས་སུ་དགོངས་པ་སྤྲད་ཀྱི་ཡོད་རེད། ད་ཡང་ང་རང་ཚོ་བོད་པའི་ད་འདི་གཙོ་བོ་ཞིབ་འཇུག་བྱེད་ད་རེད་པ། ཁྱེད་རང་ཚོ་གི་ད་ད་ལྟ་བར་དུ་ངོ་རྒོལ་སོ་སོ་ག་ཚད་འགྲོ་མྱོང་ཡོད། མི་ག་ཚད་འགྲོ་གི་འདུག་འགྲོ་མཁན་དེ་ཚོ་སུ་རེད་འདུག་ང་རང་ཚོ་འདི་ད་ཉམས་པ་སླར་གསོས་གཙོས་པའི་སྤྱི་ཚོགས་དྲ་རྒྱ་ནང་ཐོན་བསྡད་མཁན་དེ་ཚོ་ཡོང་གི་འདུག་པས། ཡང་གཞན་པ་རེད་འདུག་པས་བལྟས་ད་རེད་པ། མང་ཆེ་བ་དེ་ཅིག་ཁ་ལོག་རེད། ད་ལྟའི་ང་ཚོའི་མི་མང་དཀྱུས་མ་འདྲ་པོ་རེད། ད་དམིགས་བསལ་གྱི་ད་ལྟ་ས་འོག་དར་ཐག་གི་ལས་བྱེད་དེ་ཚོ་འབྲེལ་བ་ཡོད་བསྡད་མཁན་ད་དེའི་གི་ཅིག་མི་ཚང་གི་ཀ་ར་ཀོ་ཀྱུ་ལབ་ཀྱི་རེད་པ། ཅིག་མནའ་མ་མག་པ་ཡིན་དགོས་ན་རེད། ཉེ་ས་དགའ་ས་ཡིན་དགོས་ན་དེ་ཚོ་དྲངས་ཏེ་ཞེ་དྲག་ལིང་མ་རེད་ད། ད་ཁོ་རང་ཚོ་ཐག་ཉེ་ས་ཉེ་ས་མ་འགྲོ་ལབ་ནས་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་རེད་པ། དེ་སྤྲད་མ་ཐུབ་ས་དེ་སུ་རེད། མི་མང་ཨི་ནོ་སེན་ཊི་དཀྱུས་མ། ཕབ་ལིག་ལབ་ཀྱི་འདུག་པ། ཇན་ཏ། ད་དེ་ཚོ་སོ་སོ་གི་བོད་པ་རང་ཡིན་བསམ་བྱས་ཚོར་བ་ཡོད་པའི་སྒང་འགྲོ་གི་ཡོད་རེད་པ། ཨ་ནི་མ་ཡོང་མཁན་དེ་མང་ཆེ་བ་ད། ནང་འགྲོ་རྒྱུ་ཡོད་མ་རེད་བཤད་བསྡད་མཁན་དེ་ཚོ་མང་ཆེ་ད་ཅིག་གཞུང་གི་རྐུབ་བཀྱག་སྒང་བསྡད་ནས་ཁ་རོག་ཅིག་ཟ་ཚར་མཁན། ཡང་དེ་མེད་ན་ཡང་སོ་སོའི་ཟ་མེད་ན་སོ་སོའི་གི་ཉེ་ཚ་མག་པ་མནའ་མ་སྤུ་གུ་ག་རེ་ཡིན་ན་ཅིག་གི་ཁ་རོག་ཟ་ཚར་མཁན། ད་ལྟ་ཟ་བཞིན་པ། མ་འོངས་པར་རེ་བ་བརྒྱབ་བསྡད་མཁན་ད་དེ་ཚོ་གི་ཀ་ར་ཀོ་ཀྱུ་དེ་ཚོ་ཚང་མས་ཨ་ནི་ལས་འགུལ་སྤུ་གུ་ན་རེད། སོ་སོ་གི་ཕ་ཡུལ་གཅིག་པ་གྲོང་པ་ཁྱིམ་མཚེས་ག་རེ་ནས་ལས་འགུལ་འགྲོ་ཡ་ལ་བཀག་བྱས་རེད་པ། ཁོ་རང་ཚོ་གི་ཤེས་དུས་ད་བྱེད་ཡ་ཡོད་མ་རེད། ད་དེ་སྐུ་མདུན་བཀའ་རྒྱལ་ཁོག་རེད་མདོག་མདོག་ཨ་ནི་ད་ལྟའི་སྲིད་གཞུང་གི་དེ་ལངས་ཕྱོགས་དེ་མ་རེད་མདོག་མདོག་ད་དེ་འདྲའི་མང་པོ་ཅིག་བཤད་བྱས། ང་རང་ཚོས་ཀྱི་ལས་འགུལ་ག་རེ་སྤེལ་པ་ཡིན་ན་དངོས་གནས་ད་ལྟ་ཅིག་ཕྱི་རྒྱལ་ཁག་གི་གནད་འགག་ཆུང་ཆུང་རེད་དེ་འདྲས་ནས་རྦད་ལས་འགུལ་སྤེལ་ཡོང་དུས་མི་སྟོང་ཚོ་སྟོང་ཚོ་འཛོམས་ཡོང་གི་འདུག་བ། དཔེ་བཤད་ན་ད་ད་ལྟ་ཡུ་རོབ་ནང་ལོགས་ལ་ད་དེ་ལོག་ཌའུན་ལབ་དགོས་ར་དེ་བཀག་ཡ་དེ་མང་རུ་ཕྱིན་ཡོང་དུས། མི་མང་གིས་དེ་འགྲིག་གི་མི་འདུག་ལབ་ནས་སྐད་རྒྱག་ཡོང་དུས་དངོས་གནས་ད་མི་མང་གི་དོན་དག་མི་མང་བཀག་དེ་རེད་མ་གཏོགས་འགོ་ཁྲིད་དེ་ཚོ་བཀག་ཡ་གི་འདོད་པ་ཁྱད་ཡོད་མ་རེད་བ། ཁོ་ཚོ་ཡིན་ན་མགོ་དཔེ་ཆ་རྒྱལ་ཁབ་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། ད་ནང་བཞིན་མི་མང་གི་འཚོ་བ་ལ་ཡང་དཀའ་ངལ་སྤྲད་འདོད་ཡོད་མ་རེད། དེ་ནས་ད་དེ་འདྲའི་ན་ཚ་དེ་དཔེ་ཞེ་པོ་ཅིག་ཁྱབ་ཕྱིན་བྱས་རྒྱལ་ཁབ་ལ་ཡང་ཕན་ཐོགས་པ་ལས་གནོད་མང་སྐྱེལ་འདུག་བསམ་བཀག་གི་ཡོད་རེད་དེ། མི་མང་ངོ་རྒོལ་རྒྱག་གི་འདུག་རྒྱག་དུས་མི་སྟོང་ཚོ་ཁ་ཤས་འཛོམས་ཡོང་གི་འདུག་བ་དངོས་གནས། ད་ང་རང་ཚོ་ཅིག་ད་རྒྱ་གར་གཙོས་པའི་ཕྱི་རྒྱལ་ཁག་ལ་ཡོད་མཁན་དེ་ཚོ་གིས་ད་སྐྱབས་བཅོལ་ཞུ་དུས་ག་རེ་བཤད་ཀྱི་ཡོད་རེད། རྒྱ་མི་གིས་གཅིག་གཅིག་གཅིག་བྱས་སོང་། གཉིས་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 སོང་། དཀའ་ངལ་དེ་ཡོད་ལབ་བྱས་རོ། དཀའ་ངལ་སྣ་ཁ་དགུ་འཛོམས་བཤད་བྱས་ཨ་ནི་སྐྱབས་བཅོལ་ཞུས་ནས་རག་ཚར་དུས་དཀའ་ངལ་དེ་གཡུག་ཚར་ད། རེད་བ། ང་ཚོ་ཁ་ཤས་དེ་འདྲའི་བཤད་ལུགས་སྲོལ་འདུག་བ། ཆུ་བརྒལ་ཚར་དུས་ཨ་ནི་སོ་སོ་ཟམ་པ་དེ་བཅག་ཡ་ཡོད་མ་རེད་ཟེར། གཅིག་བྱས་ན་སོ་སོ་གི་བར་ནས་མི་ཡོང་རྒྱུ་མང་པོ་བསྡད་ཡོད་རེད་ཟེར་བ། དེ་མིན་ན་ཡང་དེ་རིང་ཆུ་ཕར་བརྒལ་ན་སང་ཉིན་ཡང་ཆུ་ཕར་ཕྱོགས་འགྲོ་དགོས་ན་དེ་ཉིན་མོ་ཡང་ཟམ་པ་དགོས་རེད་བ། ད་དེ་ནང་བཞིན་ང་རང་ཚོ་གི་དེ་བྱེད་ཀྱི་མི་འདུག་བ། སྐྱབས་བཅོལ་སླེབས་ནི་དེ་དེང་སང་ཡུ་རོབ་ཁག་ནང་ད་དོ་འགྲོ་སྐྱབས་བཅོལ་ཞུས་སྒྲུབ་ལུང་པ་གང་ཤེས། དེ་ནས་སྐྱབས་བཅོལ་དེ་རག་ཚར་དུས་དེ་ནས་ཁྱོན་ནས་ལུང་པ་དེ་གི་འཐབ་རྩོད་དང་ལུང་པ་དེ་གི་ཅིག་འབྲེལ་བ་ཁྱོན་ནས་མེད་བསྡད་པའི་བཟོ་འདྲ་ཞིག་རེད་བ། ཨ་ནི་སོ་སོ་སོ་མགོ་འདྲ་བོ་འཐོམ་བསྡད་བསྡད་མཁན་མང་པོ་ཡོད་རེད། ཁ་ཤས་ད་སེམས་ཤུགས་ཁོ་རང་མེད་མཁན་དེ་འདྲ་ཡོད་རེད། ཚོར་བ་དེ་འདྲ་ཕ་མའི་ཆུང་དུས་ནས་ཅིག་པེ་ཊི་ཡོ་ཊི་ཛམ་ལབ་ར་ལ་རྒྱ་དང་རྒྱལ་ཞེན་དེ་ད་སྔོན་མ་ང་ཚོའི་སློབ་གྲྭ་སྐབས་སུ་ཞེ་པོ་ཅིག་ལབ་ཀྱི་རེད་ད། ཐ་ན་ང་ཚོའི་བྱིའུ་དེ་འདྲ་མཐོང་ཡ་ཡོད་པ། ད་ལྟ་ད་ལྷོ་ཕྱོགས་ལྟ་བུ་ལ་ནི་two for joy ཨ་ནི་one for sorrow ལབ་ཡ་རོ་དེ་འདྲ་ཡོད་རེད། ད་བྱིའུ་གཉིས་མཐོང་ན་ཡག་ག་རེད་ཟེར་བ། གཅིག་མཐོང་ན་སྡུག་པོ་རེད་ལབ་ཡ་དེ་འདྲ་ཅིག་ཡོད་རེད། དེ་བྱིའུ་དེ་ང་ཚོའི་སྐབས་སུ་ཡིན་ན་མི་འདི་ཚོ་གིས་སྤུ་གུ་འདི་ཚོ་ག་རེ་བྱེད་ཀྱི་རེད་ལབ་ན། ད་དེ་ང་ཚོ་ང་སློབ་གྲྭ་འགྲོ་བསྡད་པའི་སྐབས་སུ་2005དེ་མར་དེ་མར་མན་ཆད་རེད། 93 94 95 2005དེ་བར་དེ། ནས་སྤུ་གུ་འདི་ཚོ་གིས་བྱིའུ་གཉིས་མཐོང་ར་two for joy, joy for Tibet ལབ་ཀྱི་རེད་ད། རེད་བ། ད་བྱིའུ་གཉིས་མཐོང་ན་ཨ་ནི་ཡག་ག་ཅིག་བྱུང་གི་རེད་ཟེར། ཡག་ག་དེ་བོད་ལ་བྱུང་བ་ཤོག་ཟེར། ཨ་ནི་ཡང་གཅིག་བྱིའུ་གཅིག་མཐོང་ན་one for sorrow, cut for China ལབ་ཀྱི་རེད་ད། ད་བྱིའུ་གཅིག་མཐོང་ན་སྡུག་པ་རེད་ཟེར། སྡུག་པ་དེ་རྒྱ་མི་ལ་བྱུང་བ་ཤོག་ལབ་ཡ་ཚོ་རོ། ད་སྤུ་གུ་ལ་ཁོ་ཆུང་ཆུང་སྐབས་སུ་ནི་རྒྱལ་ཞེན་དེ་འདི་ག་ལབ་བྱས་རོ་བ། དེ་བྱེད་ཀྱི་ཡོད་རོ་བ། ད་དེང་སང་སློབ་གྲྭ་ནང་ལོགས་ལ་དེ་མི་འདུག་བ། ད་དེང་སང་སློབ་གྲྭ་སྤུ་གུ་དེ་ཚོ་གིས་ཅིག་ཁ་ལོ། བོད་པ་ལབ་ན་ཅིག་རྒྱ་མི་མཉམ་དུ་ཡིན་ཤག་ཤག་བྱས། རྒྱ་མི་མཉམ་དུ་ཅིག་ཁ་ལོ་བཟའ་ཚང་འདྲ་བོ་མ་འགྲིག་བྱས་ཚུར་སླེབས་རྒྱུ་བཟོ་འདྲ་བོ་ཅིག་མ་གཏོགས་རྦད་དེ་ཅིག་ང་ཚོའི་ལུང་པ་འཕྲོག་སོང་བའི་དེ་མི་འདུག་བ། གང་ཡིན་ཟེར་ན་ད་སྒང་ནས་སྲིད་བྱུས་ནས་བ་ནས་བྱས་ནས་ཡང་ནི་འདུག་ས་འོག་དར་ཐག་གཙོ་བོ་རེད། ད་ང་ཚོ་སྤྱི་ཚོགས་ནང་ད་ལྟ་ཅིག་རང་བཙན་གྱི་འབོད་སྒྲ་ཡིན་ན་རེད། ཅིག་རྒྱ་མི་ལ་ཕར་ཁ་གཏད་བཅག་བྱས་ལས་ཀ་བྱེད་ཀྱི་ལས་ཀ་འགོག་རྐྱེན་བཟོ་བསྡད་མཁན་མང་ཆེ་ད་གཞུང་ཞབས་རྙིང་པ། ས་འོག་དར་ཐག་ཁོ་རང་ཚོ་དེ་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ད་ཕྱི་རྒྱལ་ཁག་ལ་ཡན་ལག་ལས་ཁུངས་དེ་ཚོ་ནང་ལ་རྐུབ་བཀྱག་རག་བྱས་དེ་འཁོར་བསྡད་མཁན་ཅིག་རེད་བ། དེ་ཚོ་གཙོ་བོ་རེད་འདོད་རེད། ཡག་པོ་བལྟས་དེ་རེད་བ། ལས་འགུལ་ག་བ་སྤེལ་ན་ཁོང་ཚོ་ཡོང་གི་མ་རེད། ཁོང་ཚོ་གི་ཕྱོགས་གཏོགས་དེ་ཚོ་ཡོང་གི་མ་རེད། ཁོང་ཚོ་གི་དགའ་ས་ཉེ་ས་དེ་ཚོ་ཡོང་གི་མ་རེད། ལས་འགུལ་སྤེལ་ས་མང་ཆེ་ད་ང་རང་ཚོ་གྲྭ་ཚོགས་ནང་ལོགས་ནས་ཅིག་ཤེས་ན་མ་ཤེས་ན་བོད་དོན་ཐོག་ལ་ཅིག་བཤད་བསྡད་མཁན་འདྲ་པོ་དང་ནི་མི་མང་དངོས་གནས་དཀྱུས་མ་རེད་བ། ཅིག་ཁ་ལོ་གཞུང་གི་ཅིག་སྐྱོབ་གསོ་དང་དུ་བ་ཁེ་ཕན་ད་ཁོང་གཞུང་གཅིག་གི་འོག་བསྡད་ཚར་དུས་ཡོང་ཡོང་གི་རེད་བ། ཡིན་ནའི་དེ་ལས་ན་བསྡད་ན་ཞེ་དྲག་མེད་དེ་ངས་ཅིག་སོ་སོ་སོ་དཀའ་ལས་རྒྱབ་བྱས་སོ་སོ་སོ་གི་ལག་པ་གཉིས་བཀྲབ་བྱས་ལས་ཀ་བྱས་དེ་ངས་དེ་ཚོ་ཡོང་གི་རེད། ག་ལབ་ན་ཁོང་ཚོ་སོ་སོ་དེ་རིང་ཁྱོད་སྐད་འབོད་འགྲོ་བ་ཡིན་ན་ཁྱོད་ལ་འཚོ་བ་ལ་གནོད་སྐྱེལ་གྱི་ཡོད་མ་རེད། མ་འགྲོ་བ་ཡིན་ན་གནོད་སྐྱེལ་གྱི་ཡོད་མ་རེད། ད་གཞུང་ཞབས་འོག་ལ་བསྡད་བྱས་ས་འོག་ད་ལྟ་གཅིག་གི་འོག་ལ་གཅིག་འཐམ་ནས་བསྡད་དེ་ངས་བྱེད་རོགས་བ། ད་དེ་ཚོ་འགྲོ་ནའི་མ་འགྲིག་རེད་བ། དེ་ཁ་ཤས་འགྲོ་དགོས་བསམ་གྱི་ཡོད་ན་འགྲིག་གི་ཡོད་མ་རེད། ད་སྙིང་རྗེ་ཡང་ཕ་གིའི་རྒྱབ་ལོགས་ནས་དེ་དུས་ཐག་པ་འཐེན་ཡོང་གི་རེད་བ། ད་དེ་འདྲ་བྱེད་དུས་ང་རང་ཚོ་ཏུ་སྟ་ད་འཛམ་བུ་གླིང་གི་འཐབ་རྩོད་མང་ཆེ་བ་ཅིག་འགོ་ཁྲིད་དེ་ཚོ་ཐང་ལ་གཙོ་བོ་དོན་བྱས་བྱས་ཡོད་རེད། ང་ཚོའི་བོད་པའི་འཐབ་རྩོད་དེ་ཚང་མ་མི་མང་དཀྱུས་མ་རྐྱང་རྐྱང་ཐང་ལ་དོན་བྱས་བོད་ཕྱི་ནང་གཉིས་ལ་རེད་བ། རེད་མ་གཏོགས་ ད་བོད་ནང་ལོགས་ནས་དངོས་གནས་པཎ་ཆེན་རིན་པོ་ཆེ་འདྲ་བོ་བྱས་ན་གོ་གནས་ཡོད་པ་དེ་གོ་གནས་ཤོར་གྱི་ཡོད་པ་མཁྱེན་བཞིན་དུ་ཤེས་བཞིན་དུ། ཨ་ནི་བོད་དོན་ཐོག་གླེང་བ་རེད་མ་གཏོགས་གཞན་པ་ད་ཅིག་རྒྱ་མི་གི་མཉམ་དུ་སྦྱར་བསྡད་ན་རྐུབ་བཀྱག་ཅིག་རག་མཁན་ཚང་མ་དེ་ནི་ཡར་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་མི་ཁ་ཤས་ཅིག་ད་ང་རང་ཚོ་མི་མང་དཀྱུས་མ་རང་བྱས་བསྡད་ཡོད་རེད། མི་མང་དཀྱུས་མ་བྱས་ནས་རང་ལུས་མེར་སྲེག་བཏང་ཡོད་ན་རེད། བར་སྐོར་ཁྲོམ་སྐོར་ཕྱིན་ཡོད་ན་རེད། ག་རེ་ན་ཕེབས་བསྡད་ཀྱི་ཡོད་རེད། ད་བཙན་བྱོལ་ནང་ལོགས་ལ་སྲིད་ད་རེད་པ། ཅིག་ད་ལྟ་སྤྱི་འཐུས་ནང་ལོགས་ལ་ཡིན་ན་ཏོག་ཙམ་ལས་འགུལ་སྤེལ་བསྡད་མཁན་དེ་ཚོ་གཞོན་ནུ་གི་བརྒྱུད་ནས་ཡར་ཏོག་ཙམ་ལས་འགུལ་སྤེལ་བྱས། ཨ་ནི་ཁ་ལོ་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་མཐོང་རོགས་སླེབས་བྱས་ཨ་ནི་ཡར་སླེབས་མཁན་དེ་འདྲས་ཡོད་རེད། ཁ་ཤས་ཡ་གི་སླེབས་བྱས་ལྟ་བ་བརྟན་པོ་རང་བྱས་བྱས། མུ་མཐུད་ནས་ལས་འགུལ་ལ་རྒྱབ་སྐྱོར་བྱས་བསྡད་མཁན་སོ་སོ་ཕེབས་མཁན་དེ་འདྲས་ཡོད་རེད། ཁ་ཤས་ཡར་གོ་གནས་འདྲ་ཏོག་ཙམ་རག་ཚར་དུས་དེ་ནི་མགོ་འདྲ་བོ་ཅིག་ཚུགས་བྱས། རེད་པ། མངར་མོ་སྐྱུར་མོ་བྲོ་བ་འདྲ་བོ་ཅིག་ཤིང་བྱས་ཡང་ཁ་ཤས། དུས་ཚོད་ཁ་ཤས་སྐབས་སུ་རང་བཙན་ཡིན་ལབ། ཁ་ཤས་སྐབས་སུ་དབུ་མ་ཡིན་ལབ། དེ་འདྲས་བྱས་བསྡད་མཁན་དེ་འདྲས་ཡོད་རེད། རེད་པ། ཨ་ནི་དེ་འདྲས་འདྲ་མི་འདྲ་ཡར་མར་འགྲོ་བྱས་ཡང་གོ་གནས་རག་བསྡད་རྒྱུ་དེ་འདྲས་ཡོད་རེད། རེད་པ། སྔོན་མ་ལོ་བཅུ་གྲངས་ཁ་ཤས་ཅིག་གི་སྔོན་ལ་སྐུ་མདུན་གྱིས་བཀའ་སློབ་ཅིག་ཕེབས་ཡོད་རེད། ང་དེ་མཚམས་མཚམས་ནས་སྐུ་མདུན་གྱིས་གནང་ཡ་དེ་དངོས་གནས་ད་ཆབ་སྲིད་ཞེ་པོ་རེད་དང་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་ཡོད་བསམ་གྱི་འདུག་མཚམས་མཚམས་ནས་འདི་གི་ཅིག་ག་ལབ་དགོས་རེད། བཙན་བྱོལ་ནང་ལོགས་ལ་རྐུབ་བཀྱག་ཡོད་དེ་ངས་དེ་ཚོ་སེམས་ཁྲལ་ཞེ་པོ་ཅིག་བྱེད་ཀྱི་མེད་འགྲོ་བསམ་གྱི་འདུག་བ། སྐུ་མདུན་གྱི་བཀའ་སློབ་དེ་ག་རེ་རེད་ལབ་ན། ང་ཚོ་བོད་འདི་དབུ་མ་ལ་ཐོབ་པ་ཡིན་ན་རེད། རང་བཙན་ལ་ཐོབ་པ་ཡིན་ན་རེད། བོད་ཀྱི་བདག་པོ་དངོས་གནས་དེ་གཞིས་ལུས་བོད་རིགས་སྤུན་ཟླ་ཡིན་ཟེར། མ་འོངས་པ་ད་ང་ཚོ་གཞིས་ལུས་བོད་མི་མཉམ་འབྲེལ་ཅིག་བྱུང་པ་ཡིན་ན། མཉམ་འཛོམས་ཅིག་བྱུང་པ་ཡིན་ན། ཨ་ནི་ད་ལྟའི་བོད་ནང་ལོགས་ས་གནས་སོ་སོ་གི་རྫོང་དཔོན་བྱེད་ཀྱི་ཡོད་ན་རེད། འགོ་ཁྲིད་ག་རེ་བྱེད་ཀྱི་ཡོད་ན། ཕྱག་ལས་ཁོ་རང་ཚོ་རང་གནང་ཡ་མ་གཏོགས་ང་ཚོ་མར་འགྲོ་བྱས་ཅིག་ཡ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་གཞུང་ཡིན་ན་ཅིག་སླེབས་ཡིན་ལབ་བྱས་དེ་ང་ཚོ་གི་འདི་ནི་མར་བཀའ་བློན་འགྲོ་ན་མ་གི་ལ་བཀའ་བློན་བྱེད། འདི་ནི་མར་ཅིག་གཞིས་འགོ་བྱེད་ན་མ་གི་ལ་གཞིས་འགོ་བྱེད་ཡ་གི་དེ་ཡོད་མ་རེད་ཟེར་བ། རྩ་བའི་ཁོ་རང་ཚོ་མ་གི་ས་གནས་ས་ཐོག་ལ་བསྡད་དེ་དུས་ཉམས་མྱོང་ཡིན་ན་རེད། ཁོ་རང་ཚོ་ག་རེ་ཡོད་པ་དེ་ཁོ་རང་ཚོ་ང་ཚོ་མར་འགྲོ་དུས་མི་མང་དཀྱུས་མ་རང་བྱས་མར་འགྲོ། དེ་ནི་མ་ནི་ཡ་ཡང་སོ་སོ་སོ་གི་ལས་ཀ་རག་གི་ཡོད་ན་རེད། ཅིག་དེ་འདྲ་བྱས་ནས་ཡོང་ན་ཡོང་པ་རེད་མ་གཏོགས་འདིའི་གོ་གནས་ག་རེ་ཡོད་པ་དེ་མར་འཁྱེར་ནས་འགྲོ་ཡ་མེད། དེ་འདྲ་བཀའ་མོལ་ཞིག་ཡོད་རེད། ད་དེ་གསུངས་ཡོང་དུས་གཅིག་བྱས་ན་བོད་ནང་གི་མི་དེ་ཚོ་ཡིས་ད་ཅིག་ག་ལབ་དགོས་རེད། བོད་རང་བཙན་ཞིག་ཐོབ་སོང་ན་ནི་ང་ཚོ་དངོས་གནས་བོད་ཀྱི་བདག་པོ་དངོས་གནས་ང་ཚོ་ཆགས་ཡ་དེ་ཤག་སྐུ་མདུན་གྱིས་ནི་ང་ཚོ་ལ་ད་ཡིད་ཆེས་ཞེ་པོ་ཞིག་གནང་གི་འདུག་བསམ་གྱི་སེམས་ཤུགས་འཕར་ཡ་འགྲོ་མེད་འགྲོ་རེད་བ། ད་གཞན་པ་བྱས་ནས་བཤད་ན་བཙན་བྱོལ་ནང་ད་འདི་བ་ལ་ཅིག་སྐུ་ངོ་ཡིན་ལབ་དེ་ངས། བཀའ་བློན་ཡིན་ལབ་དེ་ངས། བཀའ་ཟུར་ཡིན་ལབ་དེ་ངས། ད་རྫིག་པོ་མ་མང་པོ་ཡོད་རེད་བ། ད་འདི་ཚོ་སེམས་ནང་ལོགས་ལ་ད་དངོས་གནས་བོད་རང་བཙན་ཐོབ་སོང་ན། དེ་ནི་ང་ཚོ་མི་མང་དཀྱུས་མ་རང་བྱས་བྱས་རྩ་བའི་བོད་ནང་གི་མིའི་བདག་པོ་གཙོ་བོ་གྱུར་བྱས། དེ་ནི་ང་ཚོ་གང་ཡང་མེད་པ་ཆགས་ས་རེད་བསམ་བྱས་ད་བསམ་བློ་ཆུང་ཆུང་རེད་བ། དངོས་གནས། དོན་གཅིག་ང་ཚོས་འདོད་པ་ལ་མ་སོང་ན་འདོད་པ་ཆུང་ཆུང་དེ་འདྲ་ལ་ཆགས་བྱས། ཨ་ནི་ཡང་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཕར་རྒྱུན་རིང་གནས་ཡས་ཀྱི་ལས་ཀ་དེ་འདྲ་བྱས་བསྡད་ཀྱི་མེད་འགྲོ་བསམ་གྱི་འདུག་བ། ད་བོད་ནང་མར་འགྲོ་ན། ལུང་ཚན་ཁ་ཤས་ཀྱི་མི་ཡོད་རེད། ད་དངོས་གནས་ཡོད་རེད། ང་ཁོ་རང་སྒེར་རང་ནས་བཀའ་མོལ་གནང་དུས་དེ་འདྲ་བྱུང་མྱོང་ཡོད། ད་ང་ཚོ་ད་མར་འགྲོ་ན་ང་ཚོའི་ལུང་པ་སྐྱོ་བོ་ཞེ་པོ་ཡོད་རེད་པས། གང་བྱས་ཡོད་མ་རེད། ད་མར་འགྲོ་ན་ད་གང་བྱེད་དགོས་རེད། ད་ག་པར་བསྡད་དགོས་རེད་ལབ་ཡ་བཟོ་འདྲ་དེ་འདྲ་ཡོད་རེད། དེ་འདྲ་མ་རེད་བ། ང་ཚོ་མི་ད་ལྟ་འབུམ་གཅིག་གཉིས་བསྡད་ས་རང་མ་རེད། སྐད་ཆ་མ་རེད་བ། བོད་ནང་ལོགས་ལ་ས་ཡ་བདུན་བརྒྱད་དངོས་གནས། རང་དབང་ལྡན་པའི་འཚོ་བ་སྐྱེལ། སོ་སོ་གི་ཆོས་དང་རིག་གཞུང་དང་ཡ་རབས་བཟང་སྤྱོད་ག་རེ་ཡོད་པ་དང་དེ་ག་འཛིན་སྐྱོང་སྤེལ་གསུམ་བྱས་རེད་མ་གཏོགས་ང་ཚོའི་བཙན་བྱོལ་ནང་ཡོད་མཁན་མི་ཁྲི་ཁ་ཤས་དེ་བསྡད་ས་རང་མ་རེད། སྐད་ཆ་མ་རེད་བ། ང་ཚོ་བོད་རང་བཙན་ཐོབ་སོང་བ་ཡིན་ན་ད་ལྟ་འཛམ་བུ་གླིང་ག་པར་ཡོད་པ་དེ་བསྡད་བསྡད་ན་འགྲིག་གི་ཡོད་རེད་མ་གཏོགས། ཡང་ཁ་ཤས་ཀྱིས་ད་དངོས་གནས་ཐོབ་སོང་ན་མར་གྲོང་གསེབ་ལ་འགྲོ་དགོས་ཁེལ་ས་རེད་བསམ་བྱས་ཡང་འདི་བ་ནས་རི་བོང་གནམ་བདེ་གི་སེམས་ཁྲལ་བྱེད་བསྡད་མཁན་དེ་འདྲ་ཡོད་ས་རེད། གཅིག་ག་ལབ་དགོས་རེད། ང་ཚོའི་གཏམ་དཔེ་ཅིག་ཡོད་རེད་ད། ད་ལྟ་རང་གིས་བཟོས་པའི་ཆང་དེ་ཞིམ་པོ་མེད་ན་བཏུང་རྒྱུ་རེད་ལབ་ཀྱི་ཡོད་རེད་བ། དེ་གཅིག་ད་ང་རང་ཚོ་གི་ཕ་ཡུལ་སོ་སོ་གི་ལུང་པ་ཡར་རྒྱས་ཕྱིན་ཡོད་ན་རེད་མེད་ན་རེད། ག་འདྲ་ཡོད་པ་ཡིན་ན་དེ་ང་རང་ཚོ་གི་ལུང་པ་རེད་བ། དངོས་གནས་ག་ལབ་དགོས་རེད། ཡག་སྡུག་བཤད་འོང་ས་གང་ཡོད་མ་རེད། རེད་བ། སོ་སོ་ལུང་པ་རེད། ཡག་པོ་ཡོད་ན་ཡག་པོ་རེད། སྡུག་ཅག་ཡོད་ན་སྡུག་ཅག་རེད། ཨ་ནི་སོ་སོ་མི་ལུང་པ་གཞན་པ་ལ་འགྲོ་ས་རག་ན་སོ་སོ་ལུང་པ་དེ་ལ་མཐོང་བྱེད་དགོས་རེད་བ། ནས་ཡང་ང་ཚོའི་ད་ལྟ་ཆོལ་ཁ་ཁ་ཤས་ནང་ལུང་ཚན་ཁ་ཤས་ནང་མི་དེ་འདྲ་ཡོང་གི་ཡོད་ས་རེད། ད་སོ་སོ་ས་ཆ་དེ་ཏོག་ཙམ་སྐྱོ་པོ་ཡིན་གྱི་རེད། འཛམ་བུ་གླིང་ཚང་མ་གཅིག་ནང་བཞིན་ཡོད་མ་རེད་བ། ཨ་རི་ལ་ཡིན་ན་ས་ཆ་ཡག་ས་སྡུག་ས་མང་པོ་ཡོད་རེད། ད་ག་ནང་བཞིན་ཡུ་རོབ་ལ་ཡིན་ན་ཡོད་རེད། བོད་ལ་ཡོད་རེད་བ་ད། ས་སྡུག་ས་ཁྱེར་དེ་ནི་ཁྱོད་ཕ་གིའི་ཤིང་སྡོང་ནང་བཞིན་བཙུགས་ནས་གཏམ་འདི་བཞག་མེད། སོ་སོ་འཇོན་པོ་ཡིན་ན་བོད་ཆོལ་ཁ་གསུམ་ན་ག་བ་འགྲོ་འགྲོ་རེད་མ་གཏོགས། ཨ་མདོ་ཨ་མདོ་མ་གཏོགས་ཐོན་མི་ཆོག་ཁམས་པ་ཁམས་པ་མ་གཏོགས་ཐོན་མི་ཆོག་དབུས་གཙང་དབུས་གཙང་ལ་བསྡད་དགོས་ཡོད་དེ་ཡོད་མ་རེད་བ། འཛམ་བུ་གླིང་ཚང་མ་འགྲོ་སྟངས་ག་འདྲ་རེད་དོ། སོ་སོ་ག་རེ་འཇོན་གི་ཡོད་ན་སོ་སོ་ག་བ་ལ་ལས་ཀ་བྱེད་ཐུབ་ཀྱི་ཡོད་ན། འཚོ་བ་སྐྱེལ་ཐུབ་ན་དེ་འགྲོ་ན་འགྲིག་གི་ཡོད་རེད་བ། སྔོན་མ་ཡིན་ན་ད་ང་ཚོ་ལ་ལུང་པ་བྱས་ནས་འགྲོ་བྱས་དེ་འདྲ་བྱས་ནས་ཞེ་དྲག་ཡོད་མ་རེད། མི་དེ་ཚོ་ལྷ་ས་བར་དུ་ཡོང་ཇོ་བོ་མཇལ་མར་འགྲོ་གི་ཡོད་རེད། ད་དེང་སང་ལྷ་སའི་ནང་ལོགས་ལ་ཅིག་ཚོང་པ་ཆེ་མང་ཆེ་ཁམས་པ་འདྲ་པོ་དང་ཨ་མདོ་འདྲ་པོ་དེ་འདྲ་མང་པོ་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། མགྲོན་ཁང་ཆེན་པོ་དེ་ཚོ་མང་ཆེ། དེ་ཁོ་དེ་མ་རེད་བ། གཏན་འཇགས་མ་རེད་བ། ཁྱོད་ཁམས་པ་རེད། ཁམས་པ་མ་གཏོགས་བསྡད་ཆོག་གི་མ་རེད། ཡོང་ཆོག་མ་དེ་ཡོད་མ་རེད་བ། ད་ནང་བཞིན་ཅིག་ལྷ་ས་ལྟ་བུ་ནས་མི་འཇོན་པོ་དེ་འདྲ་མང་པོ་ཁྲིན་ཏུ་ལྟ་བུ་ལ་ཁང་པ་ཉོས་བྱས་བད་མ་རྒྱ་ནག་ལ་ས་སྐྱིད་ས་གུ་ཡངས་ས་ལ་བསྡད་མཁན་མང་པོ་ཡོད་རེད་ཟེར་བ། བྱས་ཙང་ཀྱེ། ང་ཚོའི་ཁ་ཤས་ཀྱིས་ཅིག་ཁ་ལོར། ངའི་གྲོང་གསེབ་དེ་སྐྱོ་པོ་ཞེ་པོ་ཅིག་ཡོད་བསམ། སྔོན་མ་གི་སྐྱོ་པོ་དེ་བསམ་བློ་འཁོར། དེང་སང་ཡར་རྒྱས་ཕྱིན་པ་དང་དེ་ཚོ་མ་འཁོར། ད་ག་ནང་བཞིན་གལ་སྲིད་བོད་རང་བཙན་ཐོབ་པ་ཡིན་ན་རེད། བོད་དོན་བདེན་མཐའ་གསལ་བ་ཡིན་ན་རེད། ཁྱོད་རང་གྲོང་གསེབ་འདི་ན་གཏན་འཇགས་བྱས་ནས་ཤིང་བཙུགས་པ་ནང་བཞིན་བསྡད་དགོས་ཀྱི་མེད་པ་དེ་མ་ཤེས་པ་བྱས། དེ་ནས་ཡང་འདི་བ་ནས་སེམས་ཁྲལ་བྱས་བྱས་རེད་བ། བོད་པ་ཅིག་རྩ་དོན་ཅིག་གྲུབ་སོང་ན་ང་གྲོང་གསེབ་ལ་འགྲོ་དགོས་ཁེལ་ས་རེད་བསམ་ནས་ཡང་དེ་འདྲའི་ཁ་ལོར། ཀླད་པ་འབའ་གཏམ་ཡོད་མཁན་འདྲ་བོ་དེ་འདྲས་ཡོད་ས་རེད། དེ་ན་དེ་ཚོའི་དགོངས་པ་བཞེས་དགོས་རེད། རེད་པ། ང་ཚོ་བསྡད་ས་དེ་དེ་རྐང་པ་བརྐྱང་ས་དང་དེ་ཡག་ལེ་མ་རེད་ད། བོད་ནང་གཞིས་ལུས་སྤུན་ཟླ། རེད་པ། དངོས་གནས་ད་ཅིག་ཉ་ལ་དཀའ་ངལ་དེའི་དབང་ནས་ཡར་ཐར་ཡས་ཀྱི་འབད་བརྩོན་བྱེད་དགོས་རེད་མ་གཏོགས། ང་ཚོ་མར་འགྲོ་ན་ཁོ་ནས་ཡོད་ས་རེད་མ་རེད་ད། ང་ཚོ་མར་འགྲོ་ན་ངའི་གྲོང་གསེབ་ཡག་པོ་འདུག་ད་མི་འདུག་ད། དེ་བསམ་བློ་བཏང་ཡ་མ་རེད་པ། ཡིན་ནའི་དེ་འདྲའི་ཀུན་སློང་སྤེལ་མཁན་མང་པོ་འདུག་ད་ངས་སྐད་ཆ་དེ་རིང་པོ་འདྲ་བོ་ཆགས་སོང་། ད་ངས་རྩ་བའི་ཞུ་ཡས་ག་རེ་ཡིན་ན་ད་ཅིག་ང་ཚོ་ཞི་བའི་གཟེངས་རྟགས་ཉིན་མོ་དངོས་གནས་འཛམ་གླིང་ཞི་བའི་གཟེངས་རྟགས་རེད། དགའ་དགའ་སྤྲོ་སྤྲོ་བཏང་ཡ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཞི་བའི་གཟེངས་རྟགས་རག་ཡ་དོན་དག་ག་བྱས་ནས་རག་པ་རེད། ག་རེ་རྩོད་པ་རེད། བོད་དོན་བདེན་མཐའ་རྩོད་པ་རེད་བ། བོད་དོན་བདེན་མཐའ་ཡ་གསལ་ཚར་བ་བྱས། ཨ་ནི་ཞི་བའི་གཟེངས་རྟགས་ཡ་རག་པ་ཡིན་ན་ཁོ་བཀྲ་ཤིས་ལོ་ལེགས་རེད། ཡིན་ནའི་ད་ལྟ་ང་ཚོ་རྩོད་བསྡད་ཀྱི་འཐབ་རྩོད་འདི་གྲུབ་ཡོད་མ་རེད། འདི་ཆུང་ཆུང་འདྲ་བོ་བཟོས། ཨ་ནི་ཞི་བདེའི་གཟེངས་རྟགས་རག་ཡ་འདི་ཆེན་པོ་འདྲ་བོ་བཟོས། མི་བརྒྱ་སྐོར་ཁ་ཤས་འཛོམས། ཁ་ལག་མང་པོ་ཟ། ཆང་མང་པོ་བཏུང་། གཞས་འཁྲབ། རེད་པ། ད་འདི་ང་ཚོ་ལ་གཟེངས་རྟགས་ཅིག་རག་རེད་མ་གཏོགས། ཁྱེད་ཚོ་རྩོད་ཀྱི་འདུག་ཡག་པོ་རྩོད་ཀྱི་འདུག་ལབ་རེད་མ་གཏོགས། ང་ཚོ་ལ་རྩོད་བསྡད་ཀྱི་འཐབ་རྩོད་དེ་རག་ཡོད་མ་རེད་པ། ང་ཚོ་འདི་མི་ཁ་ཤས་ཅིག་ལ་གཟེངས་རྟགས་རག་བྱས་དེ་ཞེ་པོ་དགའ་དགའ་སྤྲོ་སྤྲོ་ག་རེ་བཏང་ན་མ་བཏང་ན། བོད་ནང་ལོགས་ལ་བོད་མི་ས་ཡ་དྲུག་བདུན་བརྒྱད། ད་ལྟ་ཡི་དཀའ་ངལ་ནང་ཡོད་རེད་བ། ད་རྒྱ་མི་གིས་ག་རེ་བྱེད་ཀྱི་འདུག་ད་ད། ཉེ་ཆར་རང་འདུག་ང་རང་ཚོ་གི་ད་བོད་ནང་གི་མཁས་དབང་དེ་འདྲའི་དཔྱད་རྩོམ་པ། དེ་འདྲའི་དགེ་འདུན་པ་ཅིག་ལོ་10་གི་བཙོན་འཇུག་བྱས་སོང་བ། དངོས་གནས་བཤད་ན་རྒྱ་མིས་བོད་པ་ལ་གདེང་ཚོད་ཡོད་རེད། རེད་བ། ཁོ་ཚོས་གལ་བྱེད་ཀྱི་མ་རེད་བསམ་ནས། མ་གཏོགས་ད་ལྟ་འཛམ་བུ་གླིང་ཚང་མ་གི་ཨ་རི་གཙོས་པའི་ཁེ་ན་ཌ་གཙོས་པའི་ད་ད་ལྟ་ཡུ་རོབ་ལུང་པ་རེད། དེ་ནི་ལུང་པ་མང་པོ་ཅིག་གིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་མི་འདུག་ལབ་བྱས་ཨོ་ལིམ་པིག་འཛུལ་གྱི་མེད་ལབ་ནས་གསལ་བསྒྲགས་བྱས་བསྡད་པའི་སྒང་དེ་ལ། ཁྱོད་ལ་དགོས་ན་གཡག་ལབ་མཁན་འདྲ་བོ་མི་ལ་འདུག་ནག་ཉེས་གང་ཡང་མེད་པ་བྱས་ལོ་10་གི་བཙོན་འཇུག་བྱས་བྱས་ཕྱིར་བསྒྲགས་བྱེད་ཀྱི་མ་རེད་བ། ཨ་ནི་རྒྱ་མི་གིས་ཧ་གོ་གི་རེད། བོད་པས་གང་ཡང་བྱེད་ཀྱི་མེད་པ། བོད་པ་ཕྱི་ལོགས་ལ་བསྡད་བྱས་སོ་སོ་སོ་གི་བརྐྱང་ས་སྐུམ་ས་འཚོལ་བསྡད་བསྡད་ཡོད་མ་གཏོགས་བོད་དོན་བརྩི་གི་མེད་པ། རྩོད་བསྡད་ཡ་དེ་ཁ་ཙམ་མ་གཏོགས་དོན་དངོས་སུ་སེམས་ཤུགས་ཆེན་པོ་ངེས་ནས་བྱེད་ཀྱི་མེད་པ། ད་ཁོང་ཚོ་གི་རྒྱུས་འདྲ་བོ་མ་སོང་ན་ལོན་བྱས་དེ་ཉེས་ཆད་དེ་བཏང་ཡོང་གི་རེད་པ། དངོས་གནས་བཤད་ན་ད་ཨོ་ལིམ་པིག་ཚར་ནས་འདི་འདྲ་ཅིག་བྱས་ན་ཁོ་རང་ཚོ་དུས་ཚོད་ཅིག་རེད། ད་ད་ལྟ་མེ་འབར་བའི་སྒང་ལ་ཆུ་ག་རེ་སྣུམ་ཤོད་ལབ་པ་ནང་བཞིན། རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་བཤད་ཀྱི་བཤད་ཀྱི་ལ། ཡང་བོད་པའི་མི་ཅིག་འདུག་ཟེར་ད་ལོ་10་གི་བཙོན་འཇུག་བྱས་པ་རེད། ད་འདི་ང་ཚོའི་གི་ཅིག་ཁ་ལོ་སྲིད་གཞུང་ཡིན་ན་རེད། བཀའ་ཤག་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། འདི་ཚོར་བ་ཆེན་པོ་བྱས་བྱས། གོ་སྐབས་ལེན་བྱས། ད་དེ་དངོས་གནས་མི་འདུག་བ། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་མི་འདུག་བ། ང་ཚོའི་མི་འདི་འདྲ་བྱས་འདུག་བ་ཟེར་ལབ་བྱས། ཅིག་འཛམ་བུ་གླིང་འདི་ཚོ་གིས་མེད་རེད་ལབ་བསྡད་པའི་སྒང་ལ་ང་ཚོ་གིས་མི་འདུག་ལབ་ནས་ད་འདི་སྐད་ཆ་དེ་ཡར་བསླངས་བྱས། ཅང་སི་པི་ཌན་སི་ལབ་ཞིག་འདུག་བ། དེ་བྱེད་དགོས་བ། དེ་བྱེད་ཀྱི་མི་འདུག་བ། ཅིག་གསར་འགྱུར་གྱི་བཟོ་འདྲ་བོ་ཅིག་མ་གཏོགས་མི་འདུག་བ། ཨ་ནི་བོད་ནང་སྐུ་ཞབས་ཅིག་ཅིག་ཅིག་ཟིན་བཞག་སོང་། ཁོ་རང་ལོ་10་བཙོན་འཇུག་བྱས་བཞག་ཟེར་ནས། དེ་ནི་གསར་འགྱུར་འདི་ མི་བོད་པ་ལ་འཐབ་རྩོད་ཁྱོན་ནས་འབྲེལ་བ་མེད་མཁན་བྱས་ན་དེ་གསར་འགྱུར་རེད། ང་ཚོ་བོད་དོན་བརྩད་བསྡད་མཁན། བོད་དོན་ལ་འབད་བརྩོན་བྱས་བསྡད་མཁན་རེད་བ། བོད་ཕྱི་ནང་གཉིས་ལ་བསམ་བློ་དངོས་གནས་ཡོད་མཁན་ཅིག་ཡིན་ན། དེ་གསར་འགྱུར་མ་རེད་ད། དེ་ཐབས་སྐྱོ་བའི་གནས་ཚུལ་རེད་བ། གནས་ཚུལ་འདི་གླེང་བྱུང་བ་ནས་བལྟས་ནས་ང་ཚོ་གི་མི་མང་ནང་ལོགས་ལ་སེམས་ཤུགས་ག་རེ་སྤར་དགོས་ཀྱི་འདུག་ཚོར་བ་ག་རེ་སྤྲོད་དགོས་ཀྱི་འདུག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ག་འདྲས་སེ་སྐྱེལ་དགོས་ཀྱི་འདུག་རེད་བ། ཨ་ནི་ད་ལྟའི་འཛམ་བུ་གླིང་གི་ད་ཅིག་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་ལབ་བསྡད་པ་དེ། དཔང་རྟགས་བཟོ་འདྲ་བོ་ཞིག་ང་ཚོའི་མི་དེ་འདྲ་བྱས་ཤག་ཟེར་ནས་ཡར་སྐྱེལ་དགོས་ཀྱི་རེད། དེ་མ་སྐྱེལ་བ་བྱས་བྱས། ཅིག་དྲ་ཐོག་ནས་ཅིག་གསར་ཁང་ནང་ལ་པར་འདྲ་བོ་ཅིག་དང་གནས་ཚུལ་བཏོན་ས་བྱས། འགོ་སྲིད་སྐྱོང་ཡིན་ན་རེད། འོག་གི་བཀའ་བློན་རྣམ་པ་ཡིན་ན་རེད། སྤྱི་འཐུས་རྣམ་པ་ཡིན་ན་རེད། ཚོར་བ་ཞིག་གང་ཡང་ཡོད་མ་རེད་ད། ད་མི་དཀྱུས་མ་འདྲ་བོ་གཅིག་གིས་ང་འདྲ་བོ་དང་ཁྱོད་འདྲ་བོ་ཁ་ཤས་ཅིག་གིས་བྱས་ཡོང་ཡ་ཡོད་མ་རེད་པ། ག་རེ་ཟེར་ན་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་པའི་གི་ཚོགས་པ་ཞིག་རེད། དེ་གི་འགོ་ཁྲིད་རེད་མ་གཏོགས་ང་ཚོའི་འཚོ་བ་བདེ་སྡུག་དང་ཅིག་སོ་ཊ་བཙོང་ཡ་དང་ཞིང་ཁ་བཏབ་ཡ་གི་ཅིག་ཤིང་སྒོ་བཟོ་འདྲ་བོ། སོ་ཊ་བཙོང་ཡ་དང་དེ་འདྲ་གི་རྒྱགས་དཔོན་བཟོ་འདྲ་བོ་ཁོ་ཚོ་བསྐོས་བཞག་པ་མ་རེད་པ། སྲིད་སྐྱོང་བཀའ་བློན་བཀའ་ཤག་གཙོས་པའི་སྤྱི་འཐུས་རྣམ་པ་ཆབ་སྲིད་ཀྱི་དབུ་ཁྲིད་བསྐོས་པ་རེད་པ། དེ་ནི་ཕྱོགས་མཐའ་ཁག་ཏུ་བ་ལ་ཅིག་འགྲོ་དུས་ནི་ང་ཆབ་སྲིད་ཀྱི་གནད་འགག་མེད་ཟེར། ང་ཆབ་སྲིད་ཀྱི་དོན་དག་གླེང་མེད་ལབ་ཡ་བཟོ་འདྲ་བོ་དེ་འདྲ་བཤད་འགྲོ་བསྡད་པ་རེད་ད། དེ་ཆོ་མི་འདུག་པ། བླ་མ་ཁྲི་ཐོག་ལ་དེ་ནི་དབང་གནང་ཡ་རེད་མ་གཏོགས་བླ་མ་ཁྲི་ཐོག་ལ་བསྡད་བྱས་ནི་ཁ་རོ་ཅིག་ལས་ཀ་གཞན་པ་བྱས་བསྡད་ཡ་མ་རེད་པ། དེ་ནང་བཞིན་ཁོ་ཆབ་སྲིད་ཀྱི་རྐུབ་བཀྱག་ནང་བསྡད་ཙ་ན་ཆབ་སྲིད་དང་འབྲེལ་བའི་ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ང་ཆབ་སྲིད་དང་འབྲེལ་བ་མེད་ན་ནི་ནོན་པོ་ལི་ཊིག་སི་ལབ་ག་ལ་བར་དུ་NGO མ་རེད་པ། ང་ཚོ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདྲ་བོ་དེ་འདྲ་ཅིག་སེམས་ཅན་སྐྱོབ་མཁན་འདྲ་བོ་དང་ཤིང་ནགས་འཐབ་རྩོད་བྱེད་མཁན་འདྲ་བོ་དེ་འདྲ་ཚོགས་པ་མ་རེད་པ། ང་ཚོ་འཐབ་རྩོད་ཅིག་གི་ཚོགས་པ་རེད་པ། ད་མགོ་ལ་བསྡད་མཁན་དེ་ཚོ་ཚོར་བ་ཞེ་དྲག་མེད་ཙང་དུས་ད་མི་མང་ཞེ་དྲག་བྱེད་ཡ་ཡོད་མ་རེད་པ། འཛམ་བུ་གླིང་ད་ལྟ་མང་པོ་ཅིག་མགོ་ལ་བསྡད་མཁན་དེ་ཚོ་གི་ཚོར་བ་ཤུགས་ཆེན་པོ་བཏོན། མགོ་ལ་བསྡད་མཁན་དེ་ཚོ་གི་ལས་ཀ་མང་པོ་བྱེད་ཡོང་དུས་མི་མང་ལ་རང་བཞིན་མེད་ཚོར་བ་སླེབས། ཨ་ནི་ལས་འགུལ་སྤེལ་ཡ་གི་ཅིག་བརྒྱུད་ལམ་འདྲ་བོ་མ་སོང་ན་ཡོང་བྱས་ཨ་ནི་ལས་འགུལ་མང་པོ་སྤེལ་གྱི་འདུག་པ། དེ་བྱེད་དུས་ད་ལྟ་འཛམ་བུ་གླིང་གི་དེ་ནས་ངོ་རྒོལ་ཆེན་པོ་སྐབས་སུ་ཡང་མགོ་ལ་བསྡད་མཁན་གཙོ་བོ་དེ་ཚོ་ཡང་ཁོ་ཚོ་གི་ཞེ་དྲག་བྱེད་ཀྱི་མ་རེད། ག་རེ་ལབ་ན། མགོ་ལ་སྡུག་བསྔལ་གཙོ་བོ་མགོ་ཁྲིད་མཁན་དེ་ལ་རྒྱུག་པ་གཅིག་གཞུས་ན། དེ་རྒྱུག་མི་གཅིག་ལ་ན་གི་རེད་པ། ཡིན་ནའི་དེ་གི་རྒྱུག་པ་དེ་གི་གཞུས་པའི་རྐྱེན་གྱིས་མི་མང་པོ་གཅིག་སེམས་ལ་ན་ཚ་བཟོ་གི་ཡོད་རེད། མགོ་ལ་བསྡད་མཁན་དེ་བཞག་བྱས་དེའི་འོག་ཏུ་ནི་མ་གཅིག་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་ལ་རྒྱུག་པ་མི་རེ་རེ་ལ་རྒྱུག་པ་རེ་གཞུས་ན་མི་དེ་ཁོ་རང་ན་གི་རེད་མ་གཏོགས་གཞན་པ་གང་ཡང་ན་གི་ཡོད་མ་རེད། ཡིན་ནའི་མགོ་ཁྲིད་དེ་གཅིག་བྱས་ཡོང་དུས་ཚང་མ་ལངས་ཡོང་གི་རེད་པ། ཡིན་ནའི་ང་ཚོའི་མགོ་ཁྲིད་ཚང་མ་ཉལ་བསྡད། ཨ་ནི་ཅིག་ཁ་ལོ་གཉིད་ནང་སྐད་ཆ་བཟོ་འདྲ་བོ་ཡིན་ན་མིན་ན་འདྲ་བོ་རེ་བཤད་བསྡད་བསྡད་རེད་པ། དེ་མི་མང་ཞེ་དྲག་བྱེད་སྟངས་མེད་སྐྱོ་འདྲ་བོ་ཞིག་ཚོར་བ་སྟོན་ན་སྟོན་ས་མེད་སྐྱོ་འདྲ་བོ་ཞིག་སྟོན་མཁན་དེ་ཚོ་ལ་ཡང་ཅིག་ང་ཚོ་ལམ་ཁ་ཡག་པོ་ཞེ་པོ་ཅིག་བཟོ་ཡོང་གི་འདུག་དེ་གཏོར་འགྲོ་གི་འདུག་དཀྲུག་འགྲོ་གི་འདུག་ལབ་མཁན་བཟོ་འདྲ་བོ་དེ་འདྲ་བཀའ་མོལ་གནང་བསྡད་བསྡད་ཀྱི་འདུག་པ། བྱས་ཙང་གི་ད་ཉམས་པ་སླར་གསོ་གནང་ཡོད་མཁན་མང་ཆེ་དངོས་གནས་མི་མང་དཀྱུས་མ་རང་རེད། གཞུང་གི་རྐུབ་བཀྱག་སྒང་ལ་རྩོད་རྙོག་གང་ཡང་མེད་བསྡད་མཁན། སྒེར་གྱི་འཚོ་བ་ཡིན་ན་རང་སོ་སོ་གི་དཀའ་ལས་བརྒྱབ་བྱས་རང་སྐྱོང་བྱས་བྱས་བསྡད་མཁན་རྐྱང་རྐྱང་རེད། ཨ་ནི་ཁྱེད་རང་ཚོ་རྣམ་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལས་འགུལ་ག་རེ་སྤེལ་གྱི་ཡོད་ན་ལྷག་བསམ་རྣམ་དག་བྱས་རེད་པ། ད་འདི་སྲིད་སྐྱོང་གཙོས་པའི་ནི་བཀའ་ཤག་སྤྱི་འཐུས་དུ་བ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཅིག་སྐྱོན་བརྗོད་ཚད་དང་ལྡན་པ་འདྲ་བོ་ཞིག་རེད། སོ་སོའི་གནས་ཚད་མེད་ན་ཅིག་ཡོད་མདོག་མདོག་བྱས་ནས་རེད་པ། ཡོད་མཁན་དེ་ཚོ་གིས་ཡོད་པ་ནང་བཞིན་སྐྱོན་བརྗོད་བྱེད་ཡ་མ་གཏོགས་ད་ང་ཚོ་ཅི་འདྲ་མི་འདྲ་མང་པོ་བཤད་བསྡད་ན་ཡང་ཞེ་དྲག་ཆོ་མི་སྐྱོ་བྱེད་པ། ང་ཚོ་མི་དེ་ཚོ་ཁྱི་སུ་ལ་སྐྲག་གི་རེད། མི་ཚང་དེ་ཚོ་གིས་ཁྱི་བཏགས་བཞག་རྒྱུ། སྐེ་ལ་ལྕགས་ཐག་རྫིག་པོ་བྱས་ཀྱང་བཏགས་བཞག་རྒྱུ། དེ་ནི་དེ་ཚོ་ལ་མང་ང་སྐྲག་གི་རེད་པ། མ་གཏོགས་ལམ་ཁ་དཀྱིལ་ལ་ཁྱི་འདུག་ལབ་ན་སྐྲག་མ་རེད། ལམ་ཁ་ཁྱི་དེ་ཚོ་མཚན་དུ་བབས་བསྡད་མཁན་མང་པོ་ཡོད་ད། ཁྱེད་རང་མཚན་དུ་སྤྲོད་ན་ཁྱི་བབས་བསྡད་མཁན་མང་པོ་ཡོད་རེད། ནི་ཁྱི་དེ་ཚོ་བབས་བསྡད་ན་ང་ཚོ་ཞེ་དྲག་སྐྲག་མ་རེད་པ། ཡ་མེད་དང་འགྲོ་ཤེས་གི་རེད་པ། ཁ་ལ་ང་ཚོ་ཧ་གོ་ཁོ་སོ་རྒྱག་ཐུབ་མེད། ཁོ་ལ་སོ་རྒྱག་ནུས་པ་མེད་རེད་པ། ཡིན་ནའི་མི་ཚང་སོ་སོ་གི་སྒོ་འགྲམ་ལ་བཏགས་བཞག་རྒྱུ་ད་ཅིག་དེ་ཚོ་ང་ཚོ་སྐྲག་གི་འདུག་པ། དེ་ནང་བཞིན་བྱས་བྱས་ད་ང་ཚོའི་གི་སྐྱོན་བརྗོད་རེ་བྱས་ན་དངོས་གནས་ཅིག་བོད་ཀྱི་རྡོ་ཁྱི་ནང་བཞིན་རེད་པ། སྐད་རེ་རྒྱག་འོང་དུས་ཕར་ལ་ལུང་པ་གོ་ཡ་འདྲ་བོ་དེ་འདྲའི་གི་མ་གཏོགས། ཨ་ནི་སྐྱིད་སྤང་གི་ནང་བཞིན་ག་དུས་ནས་པེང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 ་བཤད་བསྡད་ན་ཆོ་ས་མི་འདུག་བྱས་ཙང་གི་ང་ཚོ་གི་ད་ལྟའི་སྲིད་གཞུང་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ང་རང་ཚོའི་གཞུང་རེད་རེད་པ། ཨ་ནི་མ་འགྲིག་པ་དེ་ཡོ་བསྲང་བྱེད་དགོས་ཀྱི་རེད། དེའི་ཚད་མཐོ་པོ་གི་སྐྱོན་བརྗོད་བྱས་བྱས། ཚད་མཐོ་པོ་གི་ཁ་ལོར་བཀའ་མོལ་གནང་བྱས་རེད་པ། མི་འདི་གི་བཀའ་མོལ་གནང་བ་ལ་བརྟེན་ནས་དངོས་གནས་ཁོ་རང་ཅིག་ད་ལྟའི་སྲིད་སྐྱོང་གཙོས་པའི་བཀའ་ཤག་གི་དགོངས་དག་ཞུ་དགོས་ཁེལ་རེད་ལབ་ཡ་འདྲ་བོ་དང་། ཚོགས་འདུ་སྐོང་དགོས་ཁེལ་རེད་ལབ་ཡ་བཟོ་འདྲ་བོ་དང་། འགྱུར་བ་བཏང་རེད་ལབ་ཡ་བཟོ་འདྲ་བོ། ད་ཉེ་ཆར་དཔེ་བཞག་ན་ང་རང་ཚོ་གི་ད་ལྟ་ཨེན་ཨེས་ཀོ་ཊར་ལ་ད་ལྟ་ཀ་ཊར་རེད། ཁོ་རང་ལ་ད་ལྟ་ བཀའ་ཤག་ནས་ཅིག་འཚམས་འདྲི་འདྲ་བོ་ལབ་དགོས་རེད། ཐུགས་རྗེ་ཆེ་དེ་འདྲ་ཞུས་མ་སོང་ལབ་ནས་མི་མང་ལ་སྐད་ཆ་མང་པོ་ཅིག་ད་ལྟ་བསྟན་འཛིན་ལུང་རྟོགས་ལགས་གཙོས་པའི་ཁོང་ཚོ་མང་པོ་ཅིག་གནང་ཡོང་དུས། ཨ་ནི་སྤེན་པ་ཚེ་རིང་གིས་ཅིག་ཞུ་དགོས་ཁེལ་སོང་བ། ད་དེ་འདྲའི་བཟོ་འདྲ་བོ་ང་ཚོ་གིས་གནོན་ཤུགས་སྤྲད་ན་མ་གཏོགས་ད་ཟེར་ཅིག་ལག་པ་ཐལ་མོ་རྒྱག་སྟངས་འདྲ་བོ་ད་ཅིག་ཕྱུ་པ་གོན་སྟངས་འདྲ་བོ་ད་མང་པོ་ཅིག་བྱས་བསྡད་ན་གང་ལྟར་བྱས་ནས་ང་ཚོ་སྐྱོན་བརྗོད་འདི་ལ་ཡང་ཞེ་དྲག་བྲོ་བ་མེད་རྒྱུ་བྱས་ཅིག་བ། ད་ཐུབ་བསྟན་ཐོགས་མེད་འདྲ་བོ་ནི་ངོ་མ་འུ་ཐུག་ཐུག་མིག་ཤེལ་ནག་པོ་གྱོན་ཤག་ཨ་ནི་བོ་ཌི་གཱཌ་དེ་ཚོ་གི་སུ་ཊི་ནག་པོ་གྱོན་ཤག་ཞེ་པོ་ཤེས་ཀྱི་འདུག་བ། ད་འདི་བཟོ་འདྲ་བོ་ཆགས་ན་ཆོ་ཡོད་མ་རེད་བ། ང་ཚོས་སྐྱོན་བརྗོད་ཆོ་མེད་རྒྱུ་རོ་མཐོང་གི་ཡོད། ད་འདི་ནང་བཞིན་ང་ཚོས་ཀྱིས་བྱས་བསྡད་ན་ཆོ་མི་འདུག་བ། བྱས་ཙང་གི་དགོངས་པ་ཡག་པོ་བཞེས་རེད་བ། ཁྱེད་རང་ཚོ་རྣམ་པ་ཚང་མ་གིས། དངོས་གནས་ཉམས་པ་སླར་གསོའི་ནང་བསྡད་པ་ནང་བཞིན་ཉམས་པ་སླར་གསོ་བྱས་རེད་མ་གཏོགས། ཨ་ནི་ཉམས་པ་དེ་མ་ཉམས་བཅུག་རེད་བ། ཨ་ནི་སོ་སོ་སླར་གསོ་བྱས་མེད་རྒྱུ་ན་ཆོ་མི་འདུག་བ། བྱས་ཙང་ང་ཚོས་ཀྱིས་ཅིག་བཀའ་མོལ་ག་རེ་གནང་ན། སྐྱོན་བརྗོད་ག་རེ་བྱས་ན་ཚད་མཐོ་པོ་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ཅིག་བཤད་བསྡད་དགོས་མ་རེད། ཡིན་གཅིག་མིན་གཅིག་ཅིག་ལབ་བསྡད་དགོས་མ་རེད། མི་གིས་ལབ་མཁན་དེ་ཚོ་ག་རེ་ལབ་གི་འདུག་དེ་ཚོ་ཞིབ་འཇུག་བྱས་རེད་བ། ཨ་ནི་སོ་སོ་གི་ལྟ་བ་ལངས་ཕྱོགས་བརྟན་པོ་བྱས་རེད་མ་གཏོགས། ཡང་ཅིག་ཚོགས་པ་ནང་བསྡད་ཚར་དེ་ཡིན་གཅིག་མིན་གཅིག་བཤད་དགོས་འགྲོ། ཁ་ཤས་ཅིག་ཁྲེལ་སྐྱེ་ག་ལེགས་ཡོད་ཚོད་འགྲོ་ཅིག་ཡིན་ལ་མིན་ལ་བཤད་བསྡད་ཀྱི་འདུག་བ། དཔེ་རྫོགས་ཡ་ཆུ་ནས་མེད་རྒྱུ། ཅིག་མི་ཅིག་སྐད་ཆ་ཏིག་ཅིག་ལབ་པ་དང་ལམ་སང་དེའི་འོག་དེ་ཡང་གཞན་པ་ཅིག་ཅིག་བཤད་བྱས་རྩ་དེ་མི་དེ་རེད་བ། དེ་ང་ཚོ་ཁྱི་ཟུག་པ་ན་ཁྱི་གཅིག་ཟུག་འོང་དུས་ཁྱི་གཞན་པ་དེ་དཔེ་རྩིག་པ་ཕར་ཕྱོགས་ལ་ཡོད་ད་ཆུ་མཐོང་གོ་མ་ད་དེ་ལ་ག་རེ་བྱུང་གི་ཡོད་མེད་ཡང་ཟུག་བསྡད་ཀྱི་འདུག་དེ་ནང་བཞིན་བྱས་ན་ཆོ་ཡོད་མ་རེད། ཕར་ཕྱོགས་མི་དེ་སྐད་བཤད་དུས་དོན་དག་ག་རེ་བྱས་ནས་བཤད་འདུག་རྒྱུ་མཚན་ག་རེ་བྱས་ནས་བཤད་འདུག་དེ་སོ་སོའི་ཞིབ་འཇུག་བྱས་སོ་སོ་འདི་ལས་ལྷག་བཤད་ཡ་འདུག་བས། འདི་ལྷག་བཤད་ཡ་མེད་ན་ཁོ་བཤད་རྒྱུ་དེ་འགྲིག་གི་ཡོད་རེད། ཁོས་བཤད་ཚར་རྒྱུ་དེ་ཡང་ད་ག་རང་ཀོ་པི་པེ་སི་བྱས་བསྡད་ན་ཆོག་གི་མི་འདུག་བ། བྱས་ཙང་གི་ད་ད་ལྟ་ཉམས་པ་སླར་གསོ་ནང་ད་ང་བཅར་མ་ཐུབ་ནས་རྒྱུན་རིང་པོ་ཕྱིན་པ་རེད། རྩ་བའི་ད་ལྟའི་ད་དེ་ནང་དུ་ད་ལྟ་ཉམས་པ་སླར་གསོ་གི་ལས་རིམ་ཅིག་འགན་འཁྲི་གནང་བསྡད་མཁན་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གི་བཀའ་མོལ་ཡང་སེ་ཡང་སེ་ཕེབས་ཀྱི་འདུག་བ། དེ་ཚོ་ལ་གཟིགས་ཀྱི་གཟིགས་ཀྱི་བྱས་རེད་བ། ད་ང་ད་མ་ཤོད་ད་ཡང་། ཉམས་པ་སླར་གསོ་ནང་ཇུས་གཏོགས་ཚོགས་པ་ནང་ནས་མ་ཤོད་དེ་རེད། རེད་བ། བྱས་ཙང་གི་སྐད་ཆ་མང་ཤོས་རེད། བཤད་ན་རྫོགས་ཡ་ཡོད་མ་རེད། བྱས་ཙང་གི་མང་པོ་ཡག་པོ་ད་གལ་ཡོད་མ་རེད། དེ་ནས་ད་ཅིག་སྡོམ་འགྲོ་བ་བརྒྱབ་ན་དེ་འདྲ་བཤད། བྱས་ཙང་གི་ཚང་མས་ང་ཚོས་ཅིག་ཁ་ལོ་དངོས་གནས་བྱས་པ་དེ་བྱས་སོང་ཟེར་ཡག་པོ་ཆགས་སོང་ལབ་ཅིག་དགོས་རེད་མ་གཏོགས། ཉམས་པ་སླར་གསོ་བྱེད་ཀྱི་ཡིན་ན་ད་དུང་སྡུག་རུ་བཏང་བཞག་ན་ཆོ་མི་འདུག་བ། རེད་བ། བྱས་ཙང་གི་ང་ཚོས་གཟབ་གཟབ་གནང་བྱ་རེད་བ། ད་ལྟ་སེམས་ཅན་གྱི་ཅེ་ནལ་དེ་འདྲ་ལྟ་གི་ཡོད་པ་སྙིང་རྗེ། དེ་འདྲའི་མཚམས་མཚམས་ནས་སེམས་ཅན་དེ་ཚོ་ཡང་ད་རོགས་པ་བྱེད་ཀྱི་ཡོད་ད། ད་ལྟ་དཔེ་བཞག་ན་མ་ཧེ་དེ་ཚོ་གཟིག་གིས་ཟ་འགྲོ་དུས། འདམ་སེང་གིས་ཟ་འགྲོ་དུས་དེ་ནས་མ་ཧེ་ཁ་ཤས་སྐྱུག་འོང་བྱས་མ་ཧེ་ལ་རྡུང་བཞག་གི་འདུག་ཁོ་ཕ་ཡི་སྙིང་རྗེ་ཕ་ཡི་མཇིང་པ་ལ་མི་སོ་བརྒྱབ་ནས་བྲོས་འགྲོ་བསྡད་ཡོད་རེད། ཡོང་བྱས་མ་ཧེ་དེ་ལ་རྡུང་བཞག་རེད། ཡང་འཇོག་གོ་ནས་ཆོ་མི་འདུག་བ། དངོས་གནས་བྱས་ན་སེང་གེ་དེ་ལ་རྡུང་དགོས་རེད་བ། ཡང་ཁ་ཤས་ཀྱིས་སེང་གེ་དཔེ་ཡག་པོ་རྡུང་གི་རེད་ད། དེ་ནང་བཞིན་ད་ལྟ་ཇི་རཱཕ་ལ་ལྟ་ད་སྙིང་རྗེ། ཇི་རཱཕ་གི་སྤུ་གུ་དེ་འདྲ་ཡང་སེང་གེ་ཟ་ག་སླེབས་ཡོང་དུས་སྤུ་གུ་བ་ལ་བཞག་དེ་ནས་ཁོ་རྐང་པ་ལག་པ་རིང་པོ་རེད་བ། གཡུག་གི་འདུག་བ། ཐོག་ཐོག་ལབ་ནས། མཚམས་མཚམས་ཁོ་རང་སྤུ་གུ་མགོ་སྒང་ལ་གཞུས་བཞག་སོ་སོ་སྤུ་གུ་མགོ་ལ་སོ་སོའི་རྐང་པ་གཞུས་ནད་པ་བཟོས་བཞག་ཅོ། ཕྱི་ལོགས་ནས་དགྲ་སླེབས་ཀྱི་ཡོད་དེ་ཡིན་ད་འདི་ལ་གཞུ་ཡ་རེད། བྱས་ཙང་ང་ཚོས་འདི་ནང་བཞིན་སྐྱོན་བརྗོད་བྱེད་ཡ་བྱས་བྱས་ཉམས་པ་སླར་གསོ་བྱེད་ཀྱི་ཡིན་ལབ། ཉམས་པ་སླར་གསོ་མ་བྱས་པ་བྱས་ཉམས་བསྡད་རྒྱུ་དེ་ད་དུང་ཉམས་བཏང་བཞག་ན་ང་ཚོས་ཆོ་ཡོད་མ་རེད་ད། བྱས་ཙང་གི་དོ་དོ་ཏན་ཏན་གཟབ་གཟབ་བྱས་བྱས་རེད་བ། Very careful རེད་བ། ཨི་མན་དེ་རེ་སི་དྲང་པོ་དྲང་བཞག་བྱས་བྱས་ན་ང་ཚོ་སྐྱོན་བརྗོད་བྱེད་ན་རེད། རྒྱབ་སྐྱོར་བྱེད་ན་རེད། ག་རེ་བྱེད་ན་བྱེད་ད་ནི་སོ་སོ་ལ་འགྱོད་པ་ཡོད་མ་རེད་ད། མཇུག་མ་འགྱོད་པ་ཡོད་མ་རེད། ད་ལྟ་བྱས་མཇུག་མ་བད་ཁོ་རང་གབ་ཅིག་ཁུ་ལོ་ཆགས། ཨ་ནི་ངོ་ཚ་དགོས་ཡ། མི་གི་ལ་ཐོན་ཡ་ཡ་ངོ་ཚ་དགོས་ཡ། དངོས་གནས་ང་ངོ་མ་ཉམས་པ་སླར་གསོ་ནང་ཡོད། ཁོང་ཚོས་ཞབས་འདྲེན་ཞེ་པོ་ཞུས་སོང་། ད་ང་དེ་རིང་ངོ་ཚ་བ་ལ་བསམ་ན་ཡག་པོ་མི་འདུག་བ། བྱས་ཙང་གི་ང་ཚོའི་གི་ཉམས་པ་སླར་གསོ་ནང་ལོགས་ལ་ཡི་མི་ཚང་མ་ཡག་ག་མ་རེད་ད། ཁ་ཤས་ཡང་ཕར་ཕྱོགས་ཀྱི་ཚབ་བྱས་བྱས་དེ་ཡིན་མདོག་མདོག་བཤད་བྱས་ང་ཚོ་གི་བྱས་དེ་སྐྱོ་དེ་གཏོར་བྱས་དེ་འདྲའི་བྱེད་མཁན་གྱི་ཀུན་སློང་ཡོད་མཁན་དེ་འདྲ་ཡོད་རེད་ད། དེང་སང་ཕར་ཚུར་ཞེ་པོ་བཏང་རེས་བརྩི་གི་འདུག་བ། བྱས་ན་ཉམས་པ་སླར་གསོ་ཞེ་པོ་རེད་མདོག་མདོག་བཤད་བྱས་དེ་ནས་ཅི་ཡིན་ཉམས་པ་སླར་གསོ་ནང་འདྲ་མི་འདྲ་བཤད། དེ་ཉམས་པ་སླར་གསོ་གི་ཁོ་བཤད་རྒྱུ་དེ་ཞེ་པོ་ཡིན་ས་ས་དེ་བདག་པོ་རྒྱབ་ལས་ཀ་བྱས་ཡ་ཟེར་ལས་དེ་ལས་ཀ་དེ་འཕྲོ་བརླག་ཕྱིན། ཁོས་ང་ཚོའི་ལས་ཀ་ཚང་མ་འཕྲོ་བརླག་བཏང་ཤག་བྱས་ཙང་གི་མི་ཤེས་རྒྱུ་ཚང་མ་ཡག་ག་གས་མ་རེད། རེད་བ། སྤེན་པ་ཚེ་རིང་ལ་ཁ་བཏང་མཁན་ཚང་མ་ཡག་ག་གས་མ་རེད། རྒྱབ་སྐྱོར་བྱེད་མཁན་ཚང་མ་ཡག་ག་གས་མ་རེད། ཁ་ཤས་ཡང་སོ་སོའི་ཁེ་ཕན་འདྲ་བོ་ཅིག་གི་དོན་དག་ལ་དེ་གི་ཕ་གི་ལ་བྱེད་དེ་ཡོད་ད། སང་ཉིན་སྤེན་པ་ཚེ་རིང་འགྲམ་དེའི་ཁེ་ཕན་དེ་མེད་ན་ཁོ་ཡང་སྤེན་པ་ཚེ་རིང་གཡུག་བྱས་ཁ་བཏང་ཡོང་གི་རེད། རེད་བ། བྱས་ཙང་གི་གཟབ་གཟབ་བྱས་བྱས་སོ་སོ་གི་ག་རེ་ཡོད་པ་དེ་སོ་སོ་གི་ཐག་གཅོད་100%་བློ་གཟུར་དུ་གནས་པ། རེད་བ། ནས་ཕར་ཕྱོགས་དེ་སོ་སོ་གི་སྦྱངས་པ་ག་ཚད་བྱས་ཐུབ་ན་བྱས་བྱས་སྐྱོན་བརྗོད་བྱེད་ཀྱི་ཡོད་ན་རེད། བསྟོད་བསྔགས་བྱེད་ཀྱི་ཡོད་ན་རེད། རེད་བ། སུ་བདག་ཉིད་བདག་གི་མགོན་དང་སྐྱབས་ཡིན་ལབ་ཡོད་པ་དེ་རང་བྱས་བྱས་མ་གཏོགས། ཨ་ནི་བསྟན་འཛིན་གྱིས་ལབ་ཀྱི་འདུག་ཚེ་རིང་གིས་ལབ་ཀྱི་འདུག་ལབ་ནས་རྒྱུག་ཕྱིན་པ་ཡིན་ན་བསྟན་འཛིན་ཚེ་རིང་ཡར་ཟེར་ནས་མ་རྒྱུག་ན་ཁྱེད་རང་ལྷག་གི་རེད་ད། བྱས་ཙང་གི་དེ་གཟབ་གཟབ་གནང་ཡ་གལ་ཆེན་པོ་རེད། སྤྱོད་འཇུག་བྱས་པ་ཡིན་ན་དངོས་གནས་ཚད་མཐོ་པོ་སྤྱོད་འཇུག་བྱེད་མཁན་ཡིན་ན་དཔེ་མི་སྲིད་ཡག་པོ་རེད། རེད་པ། ཨ་ནི་རྩ་དེ་མ་དེ་མང་པོ་བྱས་བསྡད་ན་དངོས་གནས་དགྲ་དགའ་གཉེན་སྡུག་རང་རེད་ད། དགེ་མི་ལ་དགོས་ཡ་ལས་ཀ་རེད། ཉམས་པ་སླར་གསོ་གི་བྱེད་ན་རེད། ས་འོག་དར་ཐག་གི་བྱེད་ན་རེད། རེད་པ། དེ་དངོས་གནས་ས་འོག་དར་ཐག་དེ་ཚོ་ཁོ་རང་ཚོ་ཡང་དངོས་གནས་ཚད་མཐོ་པོ་གི་ལྟ་བ་དང་ལངས་ཕྱོགས་ཡོད་པ་ཡིན་ན་ཡག་པོ་རེད། ཡིན་ནའི་ད་ང་ཚོ་འདུག་ལྟ་དེ་ད་མི་མང་ཆེ་ད་ཁོ་ཚོ་གི་མི་མང་ཆེ་ཁེ་ཕན་ཆེན་པོ་སྒྲུབ་བསྡད་མཁན་རྐྱང་རྐྱང་རེད་མ་གཏོགས། ཅིག་གཞུང་ཞབས་ཡིན་ཟེར་ནས་ཞེ་པོ་བསྡད་བསྡད་མཁན་དེ་ཚོ་ཡིན་ན་ཞེ་པོ་ཞེ་པོ་གི་ཧ་ལས་ཡ་མི་འདུག་བ། རེད་པ། ད་ལྟ་བོད་གཞུང་ནས་ཞབས་ཕྱི་ཞུ་དགོས་བསམ་མཁན་ལས་ཀ་རག་ནས་འགྲོ་བྱས། ཡ་གི་ལས་ནས་ལྷག་བསམ་རྣམ་དག་བྱེད་མཁན་ཅིག་ཡོད་རེད། ཁ་ཤས་ཁོ་རང་ཚོ་དང་པོ་ནས་སྔོན་མ་པ་ཕ་ཕྱིན་ཚར་རེད། དེའི་རྗེས་ལ་བུ་མོ་ཕྱིན་ཚར་རེད། དེའི་བར་ལ་མག་པ་ཕྱིན་ཚར། ཁོ་རང་ཚོ་ཕ་གི་སྒོ་ལམ་འགྲོ་མ་སོང་ན་བཟོས་བྱས་འགྲོ་ཆོག་ཆོག་བསྡད་བསྡད་ཀྱི་འདུག་བ། དེ་དེ་འདྲའི་གི་གཞུང་ཞབས་དེ་ཚོ་ད་ཁོ་འཚོ་བ་སྐྱེལ་རང་རེད། ཁོ་པ་བསྡད་ན་རེད་པ། བྱས་ཙང་ད་ང་རང་གཞུང་ཞབས་ན་ད་ཁྱད་པར་ཞེ་པོ་ཡོད་རེད། ལྗིད་ཁོག་བཀྱག་ན་རེད་པ། བྱས་ཙང་གི་ས་འོག་དར་ཐག་བརྒྱུད་ནས་སླེབས་རྒྱུ་གཞུང་ཞབས་དེ་ཚོ་མང་ཆེ་ད་དེ་ཚོ་ཡིན་ལོག་ལོག་འདྲ་པོ་ཅིག་ཨ་ནི་ཅིག་བཀའ་བཙན་པོ་འདྲ་པོ་ཅིག་རེད་པ། ད་དངོས་གནས་མི་ཚང་ཉམ་ཆུང་རང་བྱས་ཡིག་ཚད་བཏང་བྱས་སོ་སོ་རང་གི་དཀའ་ལས་བརྒྱབ་ནས་སླེབས་ཡོང་མཁན་ལས་བྱེད་དེ་ཚོ་ད་ཡ་རབས་པ་འདྲ་པོ་ཅིག་ཅིག་བོད་དོན་གྱི་ཐོག་ལ་ཅིག་ལས་འགུལ་ཅིག་སྤེལ་གྱི་ཡོད་ན་དེ་ལ་ཅིག་ཁ་ལོ། ད་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་འགྲོ་ཆོག་མ་རེད། དངོས་གནས་ཁྱད་མཚར་པོ་རེད། འཛམ་བུ་གླིང་ཚང་མ་འདུག་སེ་འགྲོ་གི་ཡོད་རེད། ང་ཚོའི་བོད་པའི་ལས་འགུལ་རེ་སྤེལ་དུས་གཞུང་ཞབས་པ་དེ་ཚོ་ཡོང་ཆོག་མི་འདུག་བ། ཡོང་མི་འདུག་བ། དེ་ཁོ་ཚོ་དཔེ་ཅིག་རང་བཙན་འདྲ་ཅིག་ཐོབ་ཚར་བ་རེད། ས་འདྲ་བོ་ཅིག་ཐོབ་ཚར་བའི་བཟོ་འདྲ་ཅིག་ཡོད་དེ་འདྲ་བྱེད་ཀྱིན་ཡོད་རེད། ཁ་ཤས་ཡང་ཡོང་ཆོག་མེད། ད་གཞུང་གི་ཁྲིམས་རེད། ཡོང་ཆོག་མེད་ན་ཡང་ཞལ་འདེབས་ཏོག་བརྒྱབ་དེ་འདྲ་བྱེད་ཀྱིན་ཡོད་རེད། ད་ཁྱད་པར་ཞེ་པོ་ཡོད་རེད། རེད་པ། བྱས་ཙང་གི་ད་ང་ཚོ་གཙོ་བོ་ག་རེ་གནང་པ་ཡིན་ན་ཚད་མཐོ་པོ་གི་ངང་ནས་ལས་འགུལ་སྤེལ་ན་ཚད་མཐོ་པོ་གི་ལས་འགུལ་སྤེལ་ཡ། སྤྱོད་འཇུག་བྱས་ན་ཚད་མཐོ་པོ་གི་སྤྱོད་འཇུག་བྱེད་ཡ། རེད་པ། ཨ་ནི་ཞིབ་འཇུག་བྱས་ན་སོ་སོ་གི་ཚད་མཐོ་པོ་གི་ཞིབ་འཇུག་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས།